ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། རྒྱ་ནག་གི་སྒྱུ་རྩལ་པ་མིང་གྲགས་ཅན་ཨེ་ཝེ་ཝེ་ལགས་ཀྱིས་བརྩམས་པའི་ལོ་ངོ་སྟོང་གི་དགའ་སྐྱོ་ཅེས་པའི་དབྱིན་ཡིག་གི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། འོ། དེ་ནས་དབང་ཕྱུག་ལགས། ད་དེ་རིང་ང་གཉིས་ཀྱིས་ངོ་སྤྲོད་བྱ་རྒྱུའི་དཔེ་དེབ་འདི་ཡིན་ན། ད་སྒྱུ་རྩལ་པ་མིང་གྲགས་ཅན་ཨེ་ཝེ་ཝེ་ལགས་ཀྱིས་ཁོ་རང་གི་དྲན་ཐོ་གི་རྣམ་པ་གིས་བྲིས་ནོ་གི་དཔེ་དེབ་འདི་འདྲ་ཅིག་རེད། དེ་འདི་ད་འདི་གི་སྒྱུ་རྩལ་པ་ཁོ་རང་ཡིན་ན་ཡང་ཅིག་རྒྱ་ནག་ཙམ་མ་ཟད་འཛམ་བུ་གླིང་སྒང་མྱིང་གྲགས་ད་ཡོད་རྒྱུ་གི་ད་དེ་འདྲའི་མི་སྣ་ཅིག་ཡིན་དུས། ཐོག་མར་ཁྱེད་རང་གིས་འདི་དེབ་འདི་གི་རྩོམ་པ་པོ་སྐོར་ངོ་སྤྲོད་ཅིག་གནང་ན། རེད། ད་ཨའེ་ཝེ་ཝེ་ཟེར་མཁན་དེ་རིང་ཁ་སང་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་ནག་གི་སྒྱུ་རྩལ་བ་སྐད་གྲགས་མི་མང་ཤོས་ཤེས་ཡག་གི་མིང་ཅིག་འཚོལ་དགོས་བྱུང་ན་ཕལ་ཆེར་ཨའེ་ཝེ་ཝེ་ཡིན་གྱི་རེད་བསམ་གྱི་འདུག་རྒྱ་ནག་ད་སྐད་གྲགས་ཆེ་ཤོས་ཀྱི་དེང་དུས་ཀྱི་སྒྱུ་རྩལ་བ། འདི་དང་དུས་མཚུངས་བྱས་ཡིན་ན་ད་ཡང་རྒྱ་ནག་གཞུང་ལ་ཡ་ག་ཚོད་རེད། ཆབ་སྲིད་ཀྱི་ཐོག་ལ་ཡ་ཁ་གཏད་བཅག་ཟེར་མཁན་མི་འདུག་འགྲན་རྩོད་བྱས་བྱས་ཕ་གིའི་ཕྱི་ལ་མར་ཐོན་བྱས་དངོས་གནས་མངོན་གསལ་དོད་པོའི་ངོ་ནས་ཅིག་སྐད་ཆ་བཤད་ནུས་མཁན་གྱི་ཡང་མིང་ཅིག་སྐད་ཆ་དྲིས་བྱས་ད་སྐད་གྲགས་ཆེ་ཤོས་སུ་རེད་ལབ་ནས་ཕལ་ཆེར་ཨའེ་ཝེ་ཝེ་ཟེར་བྱས་ཕལ་ཆེར་ཚང་མ་ལོག་གིས་ཤེས་མདོག་ཁ་པོ་རེད་བསམ་གྱི་འདུག་འདི་འདྲ་སོང་ཙང་ཁོ་རང་དམིགས་བསལ་ཞེ་པོ་ཅིག་རེད། ད་མ་ཚང་ཅིག་རྒྱ་ནག་གཞུང་ལ་ཡང་ཆབ་སྲིད་ཐོག་ལ་ཡང་སྐྱོན་བརྗོད་བྱས་བྱས་དོ་དམངས་གཙོའི་དོན་གཉེར་བྱེད་མཁན་དེ་སྐད་གྲགས་ཆེན་པོ་དེ་མང་པོ་ཞེ་པོ་ཅིག་ཡོད་རེད་ལས། ཡིན་ནའི་ལས་མི་དེ་ཚོ་མང་ཆེ་ཅིག་རྒྱ་མིའི་ནང་ཁུལ་དང་ཡང་ན་ཅིག་རྒྱ་ནག་དོ་སྣང་བྱེད་མཁན་མི་ཚོས་ཤེས་མ་གཏོགས་སྤྱིར་བཏང་འཛམ་བུ་གླིང་གི་མི་དཀྱུས་མ་དེ་ཚོས་མང་ཆེ་དེ་ཚོའི་མིང་གོ་ཤེས་བྱས་ཤེས་མཁན་དེ་ཞེ་དྲག་ཡོད་མ་རེད། ཡིན་ནའི་ཨའེ་ཝེ་ཝེ་གི་མིང་དེ་ཡིན་ན་ད་དེ་རིང་ཁ་སང་རྒྱ་གྲགས་བོད་གྲགས་རེད་ཆགས་བྱས་ཡིན་ན། ཅིག་གིས་རྒྱ་ནག་གི་སྒྱུ་རྩལ་བ་ཟེར་མཁན་མི་འདུག་རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་དང་ཁ་གཏད་བཅག་མཁན་ཟེར་མཁན་མི་འདུག་འདི་འདྲའི་མིང་སྐད་གྲགས་ཆེན་པོ་ཆགས་མ་ཟད་ཡིན་ན་ཁོ་རང་གི་དུ་སྒྱུ་རྩལ་གྱི་འགྲེམས་སྟོན་ཚོ་ག་ས་ག་ལ་བསྟན། དེ་མ་ཟད་ཡིན་ན་ད་ད་རིང་ཁོ་རང་གི་ཅིག་མི་ཚེའི་ལོ་རྒྱུས་དྲན་ཐོ་སོགས་རེ་ཅིག་གིས་བཏོན་འདུག་ག་དེ་བཏོན་པ་དེ་ལ་ཡ་ཕལ་ཆེར་ངས་གོ་ཡ་བྱས་ན་སྐད་ཡིག་བཅུ་གྲངས་ཅིག་ནང་ལ་ཡ་དེབ་ད་ག་ལ་བཏོན་ཡོད་ས་རེད། ད་ག་བྱས་བྱས་ཡིན་ན་འཛམ་བུ་གླིང་མང་པོ་ཅིག་ལ་ཡ་སྐད་ཡིག་མང་པོའི་ནང་ལ་ཡ་དེབ་བཏོན་ཐུབ་ཀྱི་ཡོད་པ་ད་ག་ཁོ་རང་ནས་ཕལ་ཆེར་ཅིག་རྒྱ་ནག་ནང་ལོགས་ཀྱི་མི་གཅིག་ངོས་ནས་བཤད་པ་ཡིན་ན་ཕལ་ཆེར་དམིགས་བསལ་ཞེ་པོ་ཅིག་རེད་བསམ་ས་དྲན་གྱི་འདུག་ལགས་སོ། རྒན་ལགས། ད་ནི་ད་ཁྱེད་རང་གིས་གསུངས་པ་ནང་བཞིན་དེབ་འདི་ན་ཅིག་ཨའེ་ཝེ་ཝེ་ཁོང་རང་གི་དྲན་ཐོ་གི་རྣམ་པ་གིས་བྲིས་ནོ་གི་དེབ་ཅིག་རེད། ད་ཡིན་ན་འདི་གི་དེབ་གི་ཁ་བྱང་ང་གཅིག་ད་དེ་ཡང་ལོ་ངོ་སྟོང་གི་དགའ་སྐྱོ་ཟེར་དུས་སྒང་ཅིག་ཡང་དུས་ཚོད་རིང་པོ་ཅིག་གི་གནས་ཚུལ་བྲིས་ཡོད་འདྲ་བོ་ཅིག་ང་ཚོས་ཚོར་གི་འདུག་དེ་འདི་ཅིག་དེབ་འདི་གི་ཅིག་ཁ་བྱང་དང་འབྲེལ་ནས་ཅིག་དེབ་འདི་ནང་ཅང་ཁོ་རང་གི་མི་ཚེ་གི་ནང་གི་ད་ཅིག་ནང་དོན་གཙོ་བོ་གཙོ་བོ་འདྲ་བོ་གང་གི་སྐོར་བྲིས་ཡོད་ན། རེད། ད་དེབ་དེ་ཡིན་ན་གཙོ་བོ་དེ་ཡང་ད་ཅིག་ལོ་ངོ་སྟོང་ཚོའི་དགའ་སྐྱོ་ཟེར་བྱས་ལོ་ངོ་སྟོང་ཚོ་རང་དེ་བྲིས་པ་འདི་རེད་མི་འདུག་དེ་གཙོ་བོ་དེ་ཡིན་ན་ཁོ་ཚོའི་མི་ཐོག་གཉིས་ད་མི་ཐོག་གཉིས་གསུམ་ལབ་ནའི་འགྲིག་གི་འདུག་ཁོ་རང་པ་ཕ་དེ་ཡིན་ན་ཨའེ་ཆིན་ཟེར་བྱས་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་ཉེ་དུས་ཀྱི་རྒྱ་ནག་གི་ལོ་རྒྱུས་ཐོག་གི་སྙན་ངག་པ་ཧ་ལམ་ཕལ་ཆེར་སྐད་གྲགས་ཆེ་ཤོས་ཅིག་རེད། བྱས་ཙང་ཁོ་རང་པ་ཕའི་ལོ་རྒྱུས་དེ་ད་དེབ་ཀྱི་མགོ་དེ་གའི་ཆ་ཚང་པ་ཕའི་ལོ་རྒྱུས་བྱས། འདིའི་གཞུག་གུ་དེ་གའི་ཡིན་ན་ཁོ་རང་གི་ལོ་རྒྱུས་བྱས། མཐའ་མ་དེ་ཡིན་ན་ཁོ་རང་གི་བུའི་སྐོར་འདི་ཏོག་ཏོག་བྲིས་ཤག་ད་འདི་མིང་ལ་ཡ་ལོ་ངོ་སྟོང་ཚོའི་དགའ་སྐྱོ་ཟེར་བྱས་ལབ་དགོས་ཡ་དེའི་རྒྱུ་མཚན་དེ་ཡིན་ན་དེའི་ཚིག་འདི་དུམ་བུ་དེ་ཁོ་རང་གི་པ་ཕ་ཨའེ་ཆིན་གྱི་སྙན་ངག་ཅིག་ནང་ནས་མར་བཏོན་བཞག་རྒྱུ་རེད་ཤག་ཨའེ་ཆིན་ཟེར་མཁན་དེ་ད་འདི་ང་ཚོ་ག་ལེ་ག་ལེ་ངོ་སྤྲོད་ཞུ་ཆོག་རེད། ཁོང་ཤིན་ཅང་ལ་ཡ་རྒྱུན་རིང་པོ་ཞེ་པོ་ཅིག་ངལ་རྩོལ་བསྒྱུར་བཀོད་ཅིག་བསྡད་དགོས་ཁེལ་བ་རེད། བྱས་ཙང་ཤིན་ཅང་ལ་ཡོད་པའི་བྱེ་ཐང་འདི་ཅིག་ནང་ལོགས་ལ་ཡ་འདི་སྔ་མོའི་འདི་གནའ་བོའི་འདི་དར་ལམ་སྒང་གི་གྲོང་ཚོ་ཅིག་གི་ཤུལ་ལྷག་ཅིག་ཡོད་ས་རེད། བྱས་ཙང་ཤུལ་ལྷག་དེ་སླེབས་དུས་ཙམ་པ་ད་ཕ་གིར་ཅིག་གི་ཞེ་དྲག་གི་མཐོང་ཡ་ཡོད་རྒྱུ་མ་རེད་པ། ད་ལོ་རྒྱུས་ཐོག་ལ་ཡ་ལུང་པ་དེ་ཆེན་པོ་བྱས་ཞེ་པོ་ཅིག་དར་རྒྱས་ཆེན་པོ་ཞེ་པོ་བྱུང་འདི་བྱུང་རྒྱུ་ཅིག་འདི་ལ་ཡ་ཁོ་རང་གི་སྙན་ངག་ཞིག་བྲིས་ཡོད་རེད། སྙན་ངག་འདི་ནང་ལོགས་ལ་ཡ་ད་གཙོ་བོར་དེ་ཡིན་ན་སྔ་མོ་ཡིན་ན་ས་ཁུལ་དེ་རྦད་དེ་ཞེ་པོ་ཅིག་དར་རྒྱས་བྱུང་། ཚོང་ལམ་བྱས་དར་ལམ་བྱས་ཞེ་པོ་ཅིག་རེད། དེ་ལས་ད་ཡིན་ནའི་ལོ་ངོ་སྟོང་ཚོའི་ཨ་ནི་གང་ལྟར་ཅིག་གི་དགའ་སྐྱོ་དེ་གའི་ཚང་མ་ལོག་ཡིན་ན་ད་ད་རེས་ཀྱི་ལྟ་དུས་ཙམ་པ་ཤུལ་ལྷག་མཐོང་ཡ་མི་འདུག་ཟེར་ཅིག་ད་དོན་དག་རེ་ཅིག་གོ་ཡ་རེ་བྱས་པ་ཡིན་ན། ད་དེབ་ནང་ལོགས་ལ་ཁོ་རང་གི་དེའི་སྙན་ངག་དེ་མར་དྲངས་ཤག་ཁོ་རང་གི་དོན་དག་རེ་བྱས་པ་ཡིན་ན་ད་གང་ལྟར་མིའི་མི་ཚེ་ས་དེ་ནང་ལོགས་ལ་ཞེ་པོ་ཅིག་བྱས་ནའི་མ་བྱས་ནའི་གང་ལྟར་སོ་སོ་ཅིག་ཤི་ཚར་སོང་ན་ཨ་ནི་རྗེས་མ་མི་དེ་ཚོས་ཁྱེད་ཧ་ལམ་དྲན་གྱི་མ་རེད་ཟེར་ཡ་རེ་ཅིག་འདི་རེ་ཅིག་དོན་དག་འདི་རེ་བྱས་བྱས་འདི་ཁོ་རང་སྙན་ངག་དེ་འདི་ནི་དེ་དེབ་ནང་མང་པོ་ཞིག་བྲིས་ཡོད་ཙང་ཨ་ནི་ད་གང་ལྟར་དཔེ་སྐྲུན་བྱེད་མཁན་གྱི་དེབ་དེ་ཚོ་ག་ཚོད་རེད་ཅིག་གི་དཔེ་སྐྲུན་ཁང་གིས་ད་དེབ་མིང་སྙན་པོ་ཅིག་སྐོར་བ་འདི་ཡང་འདི་ཨིན་ཇིའི་ནང་ལབ་དུས་ཙམ་པ་སྙན་པོ་ཞེ་པོ་འདུག་ཅིག་ང་ཚོ་རྒྱ་སྐད་ནང་ལོགས་ལ་千年悲喜ཟེར་ཞིག་རེད། ང་ཚོ་བོད་སྐད་ནང་ལབ་དང་རྒྱ་སྐད་ནང་ལབ་དང་མ་འདྲ། ཨིན་ཇིའི་ནང་སྙན་པོ་རེད་འདུག་བྱས་ཙང་འདི་ཅིག་གདམ་རྒྱུ་རེད་ཤག་ཨོ་ལགས་སོ་ལགས་སོ། དེ་ནས་ད་འདི་གི་ཁོ་རང་གི་དེབ་འདི་གི་ཅིག་ནང་དོན་ད་དེ་ལས་གཞན་པ་ཁོ་རང་གི་ཕ་རྒན་གི་སྐོར་གི་གནས་ཚུལ་མ་གཅིག་ད་དེ་ལས་གཞན་པ་གི་ཡང་ཅིག་གནས་ཚུལ་གཙོ་བོ་གཙོ་བོ་ག་ནས་འཁོད་འདུག་འདི་ནང་། རེད། ད་དེབ་དེ་ལྟ་དུས་ཙམ་པ་མདུན་དེ་ག་དེ་ཆ་ཚང་ཁོ་རང་པ་པ་ཨའེ་ཆིང་ཟེར་དེའི་སྐོར་རེད་ཤག་ཨའེ་ཆིང་ཟེར་དུས་ཙམ་པ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་རྒྱ་ནག་གི་ཉེ་དུས་ལོ་རྒྱུས་ཐོག་གི་ཕལ་ཆེར་སྙན་ངག་པ་སྐད་གྲགས་ཆེ་ཤོས་དེ་རེད། ད་ག་ད་དོ་བ་སྔ་མོ་དོ་ལུའུ་ཤུན་དེ་ཚོའི་ངོ་ཤེས་ཀྱི་ཡོད་རེད། དེའི་རྗེས་ལ་ཡིན་ན་ད་ལྟ་རྒྱ་ནག་གི་ལའོ་ཧྲི་གཅིག་བྱས་མཁན་དེ་སྐད་གྲགས་ཆེན་པོ་དེ་ཡོད་རེད་བ། དེ་ཚོ་གང་ག་ཁོང་ཚོའི་མི་ཐོག་གཅིག་པ་བྱས་བྱས་ཡིན་ན་ཞེ་པོ་རྒྱ་ནག་སྔ་མ་གུང་ཁྲན་ཏང་མ་སླེབས་གོང་ནས་གོ་མིན་ཏང་སྐབས་ཁོ་རང་ནས་ཨ་ནི་ཞེ་དྲག་གི་སྙན་ངག་སྐད་གྲགས་ཆེན་པོ་དང་། ཁོ་རང་ལོ་བཅུ་གྲངས་དུ་ནས་ལ་ཧྥ་རན་སི་ལ་ཡར་སློབ་སྦྱོང་བྱེད་ག་ཕྱིན་བྱས་དང་པོ་དངོས་གནས་བྱས་རི་མོ་བྲིས་མཁན་རེད་ཤག་ཨའེ་ཝེ་ཝེ་ཁོ་རང་རི་མོ་བྲིས་མཁན་རེད་བ། རི་མོ་བྲིས་བྱས་ཕ་གིར་སྒྱུ་རྩལ་སློབ་སྦྱོང་བྱེད་ག་ཕྱིན། ཧྥ་རན་སི་ལ་དེ་དུས་ཅིན་ཝུན་ལགས་དང་ཁོང་ཚོ་དེ་ཚོ་ཕར་ཡོང་རྒྱུ་འདི་རེད་ཤག་འདི་འདྲས་བྱས་བྱས་ཨ་ནི་དམར་ཤོག་དང་གཡོན་ཕྱོགས་ཀྱི་ལྟ་བ་དེ་ཚོ་ཤུགས་ཆེན་པོ་བྱས། ད་དེ་དུས་རྒྱ་ནག་ཤེས་ཡོན་ཅན་དེ་ཚོ་མང་ཆེ་འདི་ཡོད་རེད། ཚུར་རྒྱ་ནག་ལོག་ཚར་སླེབས་ཚར་ནས་མཐའ་མ་དེ་ཡིན་ན་ག་སོ་རེད། ད་དམར་པོའི་གསར་བརྗེ་ནང་ཞུགས། ཨ་ནི་ཡན་ཨན་ལ་ཕྱིན། ཕ་གིར་ཡན་ཨན་ལ་མའོ་ཙེ་ཏུང་ཐུག་ཅིན་ཝུན་ལགས་ཐུག་ཨ་ནི་དེ་འདྲས་བྱས་བྱས་ད་འདི་ཞེ་པོ་འདུག་ག་སོ་རེད། གཅིག་རྒྱ་ནག་གི་ཉེ་དུས་ཀྱི་འདི་མན་ཇུའི་ཨ་ནི་གང་ལྟར་ད་ཅིག་རྒྱལ་རབས་འདི་མགོ་རྟིང་སློག་པ་ནས་བྱས་ཨ་ནི་གོ་མིན་ཏང་བྱས་གུང་ཁྲན་ཏང་བྱས་ད་ཉི་ཧོང་གི་དམག་རྒྱབ་དེ་ག་ཡོད་རེད་བ། འདིའི་ལོ་རྒྱུས་ཀློག་པ་ནང་བཞིན་བྱས་བྱས་ཡིན་ན་ཡོད་པ་མ་ཟད། ད་ཁོ་རང་གི་ལོ་རྒྱུས་དེ་ལ་ཡ་ཅིག་ཡར་མར་ཅིག་འཕར་ཆག་རེད་དེ་ཤུགས་ཆེན་པོ་ཞེ་པོ་བྱུང་བྱས། ལྷག་པར་དུ་ཡིན་ན་ད་དང་པོ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡན་ཨན་སྐབས་དུ་ནས་ཡིན་ན་མའོ་ཙེ་ཏུང་དེ་ཚོ་དང་མཉམ་དུ་གསར་བརྗེ་ནང་ཞུགས་བྱེད་མཁན་གྱི་རྦད་དེ་ཤེས་ཡོན་ཅན་སྐད་གྲགས་ཆེན་པོ་ཞེ་པོ་ཅིག་དེ་ལས་ད་ཁོང་ཚོའི་གྲས་མང་ཆེ་ཅིག་ཡིན་ན་50་ང་གྲངས་དག་པ་ལ་ཡ་ཡིན་ན་ཨ་ནི་གཡས་ཕྱོགས་པ་ཆགས་བྱས་ད་དཀའ་ངལ་ཞེ་པོ་འཕྲད་པ་རེད། བྱས་ཙང་ཁོ་རང་དཀའ་ངལ་འཕྲད་བྱས་གཞུག་གུ་དེ་ཨའེ་ཝེ་ཝེ་ད་དེ་དུས་ཆུང་ཆུང་སྒང་ལ་ཡ་སྐྱེས་ཚར་ནས་བྱས་བྱས་གང་ལྟར་ཨའེ་ཝེ་ཝེ་སྐྱེས་པ་ནས་བྱས་གང་ལྟར་ཁོང་ཚོའི་ནང་ལ་ཡ་སྐྱིད་པོ་ཞིག་བྱུང་མི་འདུག་མ་བྱུང་བྱས་བྱས་ཡིན་ན་ད་ཅིག་གི་གཡས་ཕྱོགས་པའི་ངོ་རྒོལ་གྱི་ལས་འགུལ་དེའི་རྗེས་ལ་ཡ་རིག་གནས་གསར་བརྗེ་དེ་ཚོ་བྱས་བྱས་རྒྱུན་རིང་པོ་ཞེ་པོ་ཅིག་ཡིན་ན་ཅིག་རྒྱ་ནག་གི་བྱང་ཤར་ས་ཁུལ་དུ་བ་ལ་ཡ་རྒྱ་འབུད་བཟོ་འདྲ་དང་། དེའི་རྗེས་ལ་ཡང་ཚུར་ཁོང་བྱས་པས་ཤིན་ཅང་གི་བྱེ་ཐང་ཅིག་ལ་བཏང་བྱས་ཡིན་ན། བར་སྐབས་ཅིག་ད་ལྟ་ཨའེ་ཝེ་ཝེ་ཁོ་ད་དེ་དུས་སྤུ་གུ་ལོ་བཅུ་གྲངས་འདིར་ཤག་པ་ཕ་དང་མཉམ་དུ་ཁོ་རང་གཉིས་གཅིག་པོ་ཁོ་རང་བས་ལོ་བཅུ་གྲངས་ཨ་ནི་བྱེ་ཐང་དཀྱིལ་འཚོ་བ་སྐྱེལ་བྱས་བསྡད་དགོས་ཁེལ་བྱས། ད་འདིའི་ལོ་རྒྱུས་འདི་ནས་ག་རེ་མཐོང་ཐུབ་ཟེར་ན། ད་ག་ད་མན་ཇུ་མགོ་རྟིང་སློག་པ་ནས་བྱས་རྒྱ་ནག་གི་ད་བརྡབ་གསིག་ཆེ་བའི་འཕོ་འགྱུར་འབྱོར་བ་འདི་གའི་གང་ག་མཚོན་མ་ཟད་ཡིན་ན། འཕོ་འགྱུར་དེ་ཚོའི་ནང་ལྷག་པར་དུ་ཡིན་ན་དམར་ཤོག་གི་ཨ་ནི་ག་ད་ལམ་ལུགས་འདིའི་འོག་ལ་ཡ་གཅིག་གི་མི་སྒེར་གྱི་ད་སྡུག་བསྔལ་དང་ཁོང་ཚོ་མྱོང་དགོས་པའི་དཀའ་ངལ་དང་དེ་ག་ཡོད་རེད་བ། དེ་གས་ཞེ་པོ་ཅིག་ཅིག་མི་སེམས་འགུལ་བ་རེ་བྲིས་ཤག་དེ་རྗེས་ལ་ཡ་ཨ་ནི་ཧོབ་ཏེ་ཁ་ལ་ཡ་གཅིག་གི་ད་པ་ཕ་ནས་ཨ་ནི་ཁོ་རང་གི་མི་ཚེའི་ལོ་རྒྱུས་རེ་དང་ག་འདྲས་བྱས་བྱས་ཡིན་ན་ག་ལེ་ག་ལེ་ཅིག་གི་རྩོམ་པ་པོ་ག་རེ་ཅིག་གི་སྙན་ངག་བྲིས་མཁན་དེ་ག་རེ་སྒྱུ་རྩལ་པ་ཅིག་ནས་བྱས་ག་ལེ་ག་ལེ་ག་འདྲས་བྱས་བྱས་ཡིན་ན་ད་རྒྱ་ནག་གཞུང་ལ་ཡ་གཞུག་གུ་སྐྱོན་བརྗོད་བྱེད་མཁན་ཆགས་ཡག་དང་། མཐའ་མ་དེ་ཁོ་རང་བར་སྐབས་ཅིག་ཉིན་མོ་80་ཙམ་ཅིག་ཡིན་ན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་བཀག་ཉར་བྱས་པ་རེད། དེ་ཚོའི་སྐོར་རེ་ཞིབ་ཅིག་ཞིབ་ཕྲ་བྲིས་ཤག་མཐའ་མ་དེ་ད་ད་རེས་ཁ་སང་ཡང་བསྐྱར་དུ་ད་ག་ཚོད་རེད་ཅིག་སྐྱབས་བཅོལ་བཟོ་འདྲ་ཅིག་ད་ཕྱི་རྒྱལ་ལ་སླེབས་བྱས་ཡིན་ན་ག་ད་རྒྱ་ནག་ལོགས་སུ་ཡོད་མ་རེད། འདི་འདྲ་བྱས་བྱས་ཁོ་དེ་རེད་ཞིག་འདུག་ག་ཚོད་རེད། དེབ་དེའི་ནང་ལོགས་ལ་ཡང་ཅིག་གི་འགྱུར་ལྡོག་རེ་ཞིབ་ཅིག་ཏ་རི་ཏ་ཏ་རེ་བརྗོད་པའི་བཟོ་འདྲ་བྱས་སྙན་པོ་ཞེ་དྲག་བྲིས་ཤག་ཨོ་རེད། ད་དེ་ནས་ད་ལྟ་ད་ཨའེ་ཝེ་ཝེ་ཁོ་རང་ད་མ་གཞི་ནས་ཅིག་ཁོ་རང་གི་རི་མོ་གི་ཅིག་བརྩམས་ཆོས་ཡིན་ན་རེད། དེ་འདྲའི་སྒང་ནས་ང་ཚོ་བོད་ལ་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་མི་སྣ་ཅིག་རེད། ད་ལྟ་རྒན་ལགས་ཀྱིས་གསུངས་སོང་། ཨ་ནི་དེབ་འདིའི་ནང་ལ་ཡིན་ན་རེད། ད་ཁོ་རང་བོད་ལ་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་དེ་བྲིས་ཤག་ཟེར་གི་འདུག་ཨ་ནི་འདིའི་སྐོར་ལ་ཅིག་གནས་ཚུལ་ག་འདྲ་ག་འདྲའི་སྐོར་ཁོ་རང་གི་དེབ་ཀྱི་ནང་ལ་བྲིས་ཡོད་ན། རེད། ད་པེ་ཅིན་ཨའེ་ཝེ་ཝེ་ཟེར་དེ་མི་མང་ཆེ་ཅིག་གིས་ང་རང་ཚོ་བོད་པ་ཚོ་ཡིན་ན་གལ་སྲིད་དོ་སྣང་གནང་མཁན་རེ་བྱེད་པ་ཡིན་ན་ཕལ་ཆེར་2008་ལ་ཡ་དོ་སྣང་བྱུང་ཡོད་རྒྱུ་བསམ་གྱི་འདུག 2008་ལ་ཡ་ད་བོད་ནང་ལོགས་ལ་ཡ་ཞི་རྒོལ་གྱི་ཨ་ནི་གནས་ཚུལ་མང་པོ་ཞིག་བྱུང་དུས་ད་རྒྱ་ནག་ནང་ལོགས་ལ་ཡ་བོད་པ་ཚོ་ལ་ཡ་རྦད་དེ་ཞེ་པོ་ཅིག་རྒོལ་གཏམ་དྲག་པོ་ཞེ་པོ་ཅིག་གང་ལྟར་ཅིག་སྡུག་རུས་ཉེས་ཚད་བཤད་པའི་སྐབས་དེ་ཡིན་ན་ཨའེ་ཝེ་ཝེ་གིས་དངོས་གནས་དེ་དུས་ཁོ་རང་པེ་ཅིན་ལ་ཡོད་རེད་པ། སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ཁོ་རང་མར་ཐོན་བྱས་ཡིན་ན། ང་ཚོས་ཨ་ལེ་སྔོན་ལ་ཡ་ཨ་ནི་ཅིག་གི་བོད་པ་ཚོ་ལ་ཡ་ད་སྡུག་ཅག་དང་འདི་འདྲ་རེད་ཅེས་མ་ལབ་གོང་ལ་ཨ་ལེ་སྔོན་ལ་ཡ་ང་ཚོས་ཁོ་ཚོར་སྐད་ཆ་ཞིག་དྲི་དགོས་འདུག་ཁོ་ཚོས་ད་ག་ཙམ་ཞིག་གང་ལྟར་ཞེད་སྣང་མ་བྱས་བྱས་ཁྲོམ་གཞུང་ལ་ཐོན་ཡོང་བྱས་ཡིན་ན་སྐད་འབོད་དང་འདི་འདྲ་བྱེད་དགོས་ཡག་གི་ཏན་ཏན་རྒྱུ་མཚན་ཅིག་ཡོད་ཀྱི་རེད། ཨ་ལེ་སྔོན་ལ་ང་རང་ཚོ་ཁོ་ཚོ་ག་རེ་བྱས་བྱས་དགའ་པོ་མེད་པ་དང་རྒྱ་ནག་གཞུང་ལ་འཁོན་འཛིན་དང་འདི་འདྲ་བྱེད་དགོས་ཡག་རྒྱུ་མཚན་དེ་ག་རེ་རེད་ཅེས་ཨ་ལེ་ང་ཚོ་སྐད་ཆ་དྲིས་ཙང་བྱས་བྱས། སྐབས་དེ་ཡང་ངས་བཤད་པའི་དྲན་གྱི་འདུག་ལ། དེ་དུས་སྐད་གྲགས་ཞེ་པོ་ཆེ་བ་རེད། ད་རྒྱ་ནག་ནང་ལོགས་ཡོད་པའི་གང་ལྟར་ཅིག་སྒྱུ་རྩལ་པ་སྐད་གྲགས་ཆེན་པོ་ཅིག་ག་ཡིན་ན་བོད་པ་ཚོའི་ཚབ་བྱས་བྱས་བཤད་པའི་བཟོ་འདྲ་ཅིག་རེད་པ། ད་ག་ནང་བཞིན་ད་དེ་རྗེས་ལ་ཡིན་ན་ད་བོད་དོན་དང་འདི་ཐོག་ལ་ཡང་རྒྱུན་དུ་འཁོར་ནས་ཁོ་རང་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ག་ད་དེ་ཚོའི་ག་ཚོད་རེད་ཅིག་གི་ད་དེབ་དེ་ནང་ལོགས་ལ་བིག་བྲིས་ཤག་ངས་ང་སྒེར་གྱི་ཨའེ་ཝེ་ཝེ་ངོ་ཤེས་ཀྱི་ཡོད། སྔས་མ་ཁོ་རང་ཅིག་གི་80་གྱ་གྲངས་མཇུག་དུས་སུ་བ་ལ་ཡ་ཡིན་ན་ནིའུ་ཡོག་ལ་ཡ་ད་དེ་དུས་ཙམ་པ་ཅིག་སློབ་གྲྭ་རེ་བྱས་སྒྱུ་རྩལ་སློབ་སྦྱོང་རེ་བྱས་ལས་ཀ་ཡོད་མེད་རེ་བྱས་འདི་རི་མོ་རེ་འདི་བྲིས་བྱས་བསྡད་ཡོད་རེད། དེའི་སྐབས་ལ་ཡ་ངས་ཁོ་རང་ངོ་ཤེས་ཀྱི་ཡོད། ཤེས་བྱས་ཡིན་ན་89འི་གནས་ཚུལ་འདི་ག་བྱུང་ཚར་བའི་རྗེས་ལ་ཡ་ད་89འི་དམངས་གཙོའི་ལས་འགུལ་ནང་ལོགས་ལ་ཞུགས་མཁན་གཙོ་ ཨུ་ར་ཁ་ཤི་དང་ཨ་ནི་ཧྲན་ཏུང་ཟེར་རྒྱ་སྐྱོད་ཀྱི་ལོ་མཇུག་ཏུ་ཡིན་པས་ཕལ་ཆེར་ནིའུ་ཡོག་ལ་སླེབས་པའི་སྐབས་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་རེད་ནིའུ་ཡོག་ལ་ཡ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡ་ཨ་ནི་བཅར་གྱི་ཡིན་ཟེར་བྱས་བྱས་ཁོ་ཚོས་སྙན་སེང་ཞུས་བྱས་ཨ་ནི་བཅར་ན་འགྲིག་རེད་ཟེར་བྱས་བྱས་གསུངས་སོང་། གསུངས་དུས་ཙམ་པ་ཡིན་ན་ཨ་ཝེ་ཝེ་གིས་ང་ངོ་ཤེས་ཀྱི་ཡོད་ཙང་སྐུ་མཁྱེན་ང་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་མཉམ་དུ་ཁྲིད་རོགས་བྱེད་ཟེར་བྱས་ཟེར་གྱི་འདུག་ངས་ཡར་ཞུས་བྱས། ད་ཨ་ཝེ་ཝེ་གིས་ཁོ་རང་ད་དེ་དུས་ཙམ་པ་སྐད་གྲགས་འདི་ག་གེ་ཡོད་མ་རེད་ལས་ཁོ་རང་པ་ཕ་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད་ཟེར་བྱས་བྱས་འགྲིག་གི་རེད་གསུངས་བྱས་ངས་མཇལ་ཁ་ཁྲིད་པ་ཡིན། བྱས་ཙང་ད་ད་རིང་དེབ་དེ་ནང་ལོགས་ལ་ཁོ་རང་གིས་འདི་བྲིས་ཤག་འདི་ཅིག་ཞིབ་འབྲི་འདི་ད་མི་འདུག་དེ་ལས་གང་ལྟར་89ལོ་མཇུག་ཙམ་པ་ལ་ཡ་ཡིན་ན་ཨ་ནི་བེད་རྒྱ་མི་འདི་ཤེས་ཡོན་ཅན་ཁ་ཤས་ཤིག་མཉམ་དུ་རྒྱལ་བ་རིན་པོ་ཆེ་མཇལ་ཡ་བྱུང་སོང་། འདིའི་སྐབས་དེ་ཁོ་རང་བློ་ལ་ཡ་ཞིབ་འཇུག་སྒོ་དེ་ག་རེ་བྱུང་འདུག་ཟེར་ན་ངས་གསལ་པོ་ཞེ་དྲག་དྲན་འདུག་ངས་ག་རེ་ཟེར་ན་ངས་གསུང་སྒྱུར་ཞུ་གི་ཡོད་ཁོང་ཚོ་ལ་ཡ། སྐུ་མདུན་གྱིས་ད་དེ་དུས་ཙམ་པ་ཅིག་གི་ག་ཚོད་ཨུ་ར་ཁ་ཤི་དང་ཁོང་ཚོ་ལོ་ཆུང་ཆུང་རེད། རྒྱ་ནག་ནས་བོད་ཡོང་ཚར་ཚར་རེད། ཞེ་པོ་ཅིག་སྤོབས་པ་བྱས་སྐད་གྲགས་ཆགས་བསྡད་ཡོད་རེད་པ། སྐྱབས་མགོན་རིན་པོ་ཆེས་ད་ག་རེ་བྱེད་རྩིས་ཡོད་ཟེར་གསུངས་སོང་། ངས་ཁོ་ཚོས་ཨོ་ད་རྒྱ་ནག་གཞུང་མགོ་རྟིང་སློག་གི་རེད། ང་ཚོ་གཞུང་གསར་པ་བཙུགས་ཀྱི་རེད། དམངས་གཙོའི་གཞུང་བཙུགས་ཀྱི་རེད་ཅིག་ཞེ་པོ་ཅིག་ཞུ་ག་བྱས་སོང་། སྐྱབས་མགོན་རིན་པོ་ཆེས་ངས་འདུག་དགོངས་པ་བཞེས་བྱས་ད་དེ་འདྲ་བྱུང་ན་འདི་ཡག་པོ་རེད། དེ་ལས་ད་ཡིན་ན་ལས་ག་ཚོད་རེད་རྩིས་ཉེ་དེ་རྒྱུན་རིང་པོ་ནས་རྒྱག་དགོས་རེད། ད་ང་དེ་ལས་ནས་ལོ་སྟབས་ན་དེ་ག་ཕྱིན་ཤག་ཨ་ནི་བཙན་བྱོལ་ས་བསྡད་ལས་སླ་པོ་ཡོད་མ་རེད། མཐུན་སྒྲིལ་བྱེད་ཡ་གལ་ཆེན་པོ་རེད། ད་རྒྱུན་རིང་པོའི་དཀའ་ལས་རྒྱག་ཡག་གི་བསམ་བློ་བཏང་དགོས་རེད་ད་ཟེར་བྱས་བཀའ་གནང་སོང་། བྱས་ཙང་འདི་ད་རིང་གི་དེ་ནི་འདི་དེབ་ནང་ལོགས་ལ་ཡ་ཁོ་རང་གིས་གསལ་པོ་ཞེ་པོ་བྲིས་ཤག་སྐྱབས་མགོན་རིན་པོ་ཆེས་འདི་སྐབས་དེ་འདི་བཀའ་གནང་བྱས་ཡིན་ན་ཁོ་རང་མཇལ་ཁ་ནས་མར་ཐོན་ཡོང་དུས་སེམས་ལ་ཡ་ད་ཚོར་སྣང་དེ་ཤུགས་ཆེན་པོ་ཞེ་པོ་བྱུང་ཟེར་བྱས་འདི་འདྲས་བྱས་བྲིས་ཤག་བྱས་ཙང་ད་ག་ཚོད་རེད་ཨ་ཝེ་ཝེ་བོད་དོན་ལ་ཡ་དོ་སྣང་བྱེད་དགོས་ཡག་གི་ཁོའི་ག་ཚོད་རེད། ཁོའི་འབྱུང་ཁུངས་ལ་སྦྱོར་བ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་སྔ་མོ་ནས་ད་རྒྱུན་དོན་དག་དོ་སྣང་བྱེད་མཁན་དེ་ཅིག་རེད། འོ་ལགས་སོ། དེ་ནས་ད་དེབ་འདི་གི་ངོ་སྤྲོད་ཀྱི་ནང་ལ་ཁོ་རང་གི་ཅིག་ཁོ་རང་སྤྱི་ལོ་2011 གི་ལོ་བཙོན་ཁང་ནང་ན་ཡོད་དུས་ཅིག་ཁོ་རང་གི་ཨ་ཕ་གི་ཅིག་ཨ་ཕ་གི་སྐབས་ཀྱི་མི་རབས་དེ་དང་དེ་ནས་ཁོ་རང་གི་མི་རབས་ཀྱི་སྐོར་འདི་སྐོར་ལ་ཅིག་འདི་སྤྱི་ཚོགས་ཀྱི་གནས་ཚུལ་དང་འདི་ཚོ་སྒང་ལ་ཅིག་བསམ་བློ་མང་པོ་ཅིག་འཁོར། ཨ་ནི་དེབ་འདི་འདྲ་ཅིག་འབྲི་ཡ་དེ་དྲན་ཡ་ཡིན་ཟེར། ཨ་ནི་དེབ་འདི་འདྲ་ཅིག་བྲིས་ནས་ཡང་ཁོ་རང་གི་བུ་གུ་ཅིག་དང་ཨ་ནི་མི་རབས་རྗེས་མ་དེ་ཚོ་ཅིག་རང་དབང་གི་སྒང་ལ་ང་རང་ཚོ་ལས་དོན་ག་ཚོད་ཅིག་བྱ་དགོས་ཡོད་ན་དེ་ལ་ཅིག་གསལ་འདེབས་འདྲ་བོ་ཅིག་བྱ་གི་ཡིན་ཟེར་ནས་དེ་འདྲའི་ཁོ་རང་ངོ་སྤྲོད་བྱས་ཤག་ད་དེའི་སྒང་ཁོ་རང་གི་ཅིག་མི་རབས་རྗེས་མ་དེ་ལ་ཅིག་རང་དབང་གི་ཆེད་དུ་ལས་དོན་བྱ་དགོས་ཡ་གི་ཅིག་བརྡ་ལན་འདྲ་བོ་དེ་ག་འདྲ་ཅིག་སྤྲད་ཡོད་ན་དེབ་འདིའི་ནང་ལ། རེད། ད་ཡང་འདི་ཁྱེད་རང་གསུངས་ནང་བཞིན་བྱས་ཁོ་རང་གི་དེབ་དེ་བྲིས་ཡ་དང་པོ་དེ་ཡིན་ན་ཕ་གིར་ཡ་བཙོན་ཁང་ནང་ལ་ཡ་བཅུག་པའི་སྐབས་དེ་ཨ་ནི་དེ་དུས་ཙམ་པ་ཁོ་རང་ལ་ཡ་དྲི་བ་དྲིས་ལན་བྱེད་མཁན་དེ་ཚོ་ཡིན་ན་ད་ཁྱོད་རང་ཕལ་ཆེར་ལོ་13ཙམ་ཅིག་ཁྲིམས་ཐག་བཅད་ཀྱི་རེད་ཟེར་དུས་ཁོ་རང་བསམ་བཏང་པས་ག་ད་ཅིག་གི་ལོ་བཅུ་གྲངས་ཅིག་བཙོན་ཁང་བཅུག་པའི་རྗེས་ལ་ཡིན་ན་ད་ངའི་སྤུ་གུ་ཆེན་པོ་ཆགས་སོང་ན་པ་ཕ་དེ་སུ་ཡིན་མིན་ཡག་པོ་བྱས་ངོ་ཤེས་ཀྱི་མ་རེད་བསམ་བྱུང་། ག་རེ་ཟེར་ན་ཁོ་རང་ཡིན་ནའི་པ་ཕ་ཨའི་ཆིང་དང་མཉམ་དུ་ད་རྒྱུན་རིང་པོ་ཞེ་པོ་ཅིག་འདུག་ཤིན་ཅང་དང་བར་ལ་ཡ་གཅིག་པོ་བསྡད་པ་ཡིན་ནའི་ལས། པ་ཕ་འདི་ག་འདྲས་བསམ་བློ་ག་འདྲས་བཏང་གི་ཡོད་འདི་ཁྱོན་ནས་མི་ཚེ་ནང་སྐད་ཆ་དྲིས་མ་མྱོང་། བྱས་ཙང་ག་ད་སྤུ་གུ་འདི་ལ་ཡ་གཅིག་དྲིས་བྱས་བཞག་ན་མི་ཤེས་ཡོད་མི་འདུག་བསམ་བྱས། དེ་དུས་ནས་འགོ་བཙུགས་བྱས་ཡིན་ན་ད་དེ་དྲན་ཐོ་ཟེར་དུ་རེད་དེ་བྲིས་ཡག་འགོ་བཙུགས་པ་ཡིན་ཟེར་འདུག་ད་ཁོ་རང་གི་གཙོ་བོ་དེ་འདི་རེད་ཤག་གཅིག་གིས་རང་དབང་དང་དྲན་པ་ཟེར་མཁན་ཅིག་ཡོད་རེད་པ། ད་ང་རང་ཚོ་མི་ཚང་མ་ལོག་ལ་དྲན་པ་ཡོད་རེད། མི་རིགས་གཅིག་ཡིན་ནའི་མི་རིགས་ལ་དྲན་པ་དང་ལོ་རྒྱུས་རེད་པ། ད་དེ་ཡིན་ན་ག་དུས་ཡིན་ནའི་འཐབ་རྩོད་བྱས་བྱས་ཡིན་ན། ཨ་ནི་གཅིག་རང་དབང་ཡིན་ནའི་འཐབ་རྩོད་བྱས་བྱས་རྩོད་ལེན་བྱས་བྱས་འཐབ་རྩོད་བྱས་པའི་ཁོར་བྱ་བ་ཁོ་རང་དེ་ཡིན་ན་ཨ་ནི་རང་དབང་ཆགས་དགོས་ཀྱི་རེད། ད་ག་ནང་བཞིན་དྲན་པ་ཡིན་ནའི་ལས་དྲན་པ་ས་དེ་གང་ལྟར་གཞུང་དང་དེ་ལྷག་པར་རྒྱ་ནག་གཞུང་དེ་ད་ང་རང་ཚོ་ལོ་རྒྱུས་དང་དེ་གང་མེད་པ་བཟོ་དགོས་ར་དངོས་གནས་དེ། དེ་མེད་དུས་ཙམ་པ་མི་སྒེར་སོ་སོ་ཚང་མ་ལོག་གི་ཡིན་ན་སོ་སོའི་དྲན་པ་དེ་ཉར་ཡག་གི་འབད་བརྩོན་བྱས་བྱས་ཡིན་ན་དེ་ལ་ཐབས་ཤེས་བྱེད་དགོས་རེད། བྱས་བྱས་དང་བྱས་ཙང་ཁོ་རང་གིས་ག་དུས་ཡིན་ནའི་ད་འདིའི་དམིགས་ཡུལ་གྱི་ཆ་ཤས་རེད་བྱས་བྱས་ད་རིང་དེབ་བྲིས་པ་ཡིན་ཟེར་བྱས་འདུག་འོ་ལགས་སོ། འོ་དེ་ནས་མ་ཞུ་ལ་ད། ཐ་མ་ཐ་མ་དེ་ཨ་ནི་ཁྱེད་རང་གི་ད་དེབ་འདི་ཅིག་ཆ་ཚང་ཅིག་ལ་རང་འདི་དེབ་ཀྱི་ནང་དོན་ཡིན་ན་རེད། འདི་སྤྱི་དང་རྩོམ་སྟངས་ཀྱི་ཆ་ཡིན་ན་རེད། འདི་ལ་ད་ཁྱེད་རང་གི་ཅིག་གདེང་འཇོག་འདྲ་བོ་ག་རེ་ཅིག་གནང་སྙིང་བྲོ་གི་འདུག་འདི་ལ། དང་པོ་དེ་ད་འདི་རྒྱ་ནག་ནས་ཡོང་རྒྱུ་འདི་ཅིག་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་གསུམ་དེ་དང་འདི་ད་དེབ་སྐྱོན་བརྗོད་བྱེད་མཁན་མེད་ནའི་རྒྱ་མི་འདི་གི་སོ་སོའི་འདི་དྲན་ཐོ་འདི་མང་པོ་བྲིས་ཡོད་རེད། དེ་ཚོའི་དཀྱིལ་ནས་ངས་བྱས་ན་ཕལ་ཆེར་ད་རིང་ཨ་ཝེ་ཝེ་འདི་ཅིག་ཡག་གི་ཡག་གི་གྲས་ཅིག་རེད་ཤག་ཡག་པོ་ཞེ་དྲག་བྲིས་ཤག་དངོས་གནས་སྙན་ཆ་དོད་ལོས་དང་ཚིག་སྦྱོར་བེད་སྤྱོད་བཏང་སྟངས་དང་དེབ་སྐོར་སྒྲིག་སྟངས་དང་དེ་ཚོ་སྐོར་ཞེ་དྲག་གི་ཁོ་སྙིང་རྗེ་མོ་དང་ཡག་པོ་ཞེ་དྲག་འདུག་བསམ་བསམ་རེད་འདུག་འདི་ག་འདི་ང་དམིགས་བསལ་ང་ཚོར་བ་ག་རེ་བྱུང་སོང་། ད་རིང་དེབ་ལྟ་དུས་ཙམ་པ། དེབ་དེ་ལྟ་དུས་ཙམ་པ་དེབ་གཅིག་མིན་པའི་བཟོ་འདྲ་བྱས། དེབ་དེ་ཡིན་ན་ཅིག་དེབ་གསུམ་ཙམ་ཀློག་པའི་འདི་ང་ཚོར་བ་འདི་རེ་བྱུང་། དང་པོ་དེ་ཡིན་ན་ཁོ་རང་པ་ཕའི་ལོ་རྒྱུས་དེ་བཤད་དུས་ཁོའི་བཤད་སྟངས་དང་ལོ་རྒྱུས་བཤད་སྟངས་དང་དེ་ཚོ་ཁོ་རང་གཅིག་བྱས། ཡང་ཁོ་རང་དེབ་གཅིག་ཆ་ཚང་དངོས་གནས་གཅིག་གི་ལོ་རྒྱུས་རེ་གཅིག་རྒྱ་ནག་གི་ཉེ་དུས་ལོ་རྒྱུས་ལྟ་གི་ཡོད་པའི་བཟོ་འདྲ་གཅིག་གི་འདི་འདྲའི་ཚོར་ཅིག་དེ་ནས་ཁོ་རང་སྐབས་དེ་སླེབས་དུས་ད་རྒྱ་ནག་གཞུང་ལ་ཁོ་རང་ག་འདྲས་བྱས་བྱས་ཁ་གཏད་བཅག་ཡག་གི་བསམ་བློ་ག་འདྲས་འཁོར་མེད་དང་ཁ་གཏད་ག་འདྲས་བཅག་མེད་དང་དེ་ཚོའི་སྐོར་ཅིག་བཤད་དུས་ཡང་དེ་ཡང་ཅིག་ཧ་ལམ་དེབ་རྦད་དེ་མ་ཚང་དེ་པ་ཕ་དང་བུ་རེད། དེ་ལས་དེ་གཉིས་གཉིས་འབྲེལ་བ་མེད་པའི་བཟོ་འདྲ་བྱས་དེབ་གཞན་པ་ཞིག་ཀློག་དགོས་པའི་བཟོ་འདྲ་ཅིག་ འདི་ག་འདི་ཡིན་ན་དེབ་དེ་ནང་དེ་ད་ཁོ་རང་སྒྱུ་རྩལ་མཁས་པ་ཅིག་ངོས་ནས་ཡིན་ན། ལྷག་པར་དུ་ཨའི་ཝེ་ཝེ་གི་སྒྱུ་རྩལ་དེ་ཚོ་གཟིགས་མྱོང་མཁན་ཡིན་ན་ཅིག་མཁྱེན་སྟངས་དེ་ཡོད་རེད། ཅིག་གི་བཟོ་ལྟ་དེ་ཚོ། དེ་ཚོ་ལས་ཁོ་རང་གི་ཡང་སྒྱུ་རྩལ་གྱི་ཐོག་ནས་འགྲེལ་བཤད་ཞིབ་རྒྱབ་བཞག་བྱས་ཙང་དེ་ཀློག་པའི་རྗེས་དེ་ཡིན་ན་ཡང་ཅིག་སྒྱུ་རྩལ་གྱི་འདི་དེབ་འདི་ཞིག་ཀློག་པའི་སྣང་བ་རུ་ཅིག་གི་ཡང་དེ་ཚོ་ཅིག་གི་ཨའི་ཝེ་ཝེ་གི་སྒྱུ་རྩལ་གྱི་ཁོ་རང་བཟོས་བཞག་རྒྱུ་དེ་ཚོ་ལ་ཡང་གོ་བ་ལེན་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་པའི་བཟོ་འདྲ་འདུག་ཨོ་ལགས་སོ། དེ་ནས་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱི་ད་དེ་རིང་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། དེ་ནས་རྒན་ལགས་ཀྱིས་ང་དང་མཉམ་དུ་ནས་ཨའི་ཝེ་ཝེ་ལགས་ཀྱིས་བརྩམས་པའི་ལོ་ངོ་སྟོང་གི་དགའ་སྐྱོ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ།